ལྷན་རྒྱས་ཁམས་བཟང་། ད་རིང་གི་བརྙན་ཐུང་གཟིགས་ག་ཕེབས་པ་དེ་ངས་ལྷན་རྒྱས་ཚང་མ་ལོ་ལ་དགའ་བསུ་ཞུ་གི་ཡོད། ད་རིང་གི་བརྙན་ཐུང་འདི་ནང་ལྷན་རྒྱས་ང་ཚོ་གི་དབྱིན་ཇི་གི་ཚིག་མི་འདྲ་བ་10་སྦྱང་གི་ཡིན་ད་རེད་བ། ད་ཚིག་འདི་གའི་ཡང་ག་རེ་ཆགས་ཡོད་ཞུས་པ་ཡིན་ན། ནམ་རྒྱུན་ང་ཚོ་བོད་སྐད་ནང་སྐད་ཆ་བཤད་དུས་ཙམ་པོ་ལ་ཨ་ནི་ཅིག་ཁོ་མི་དཔེ་ཡག་པོ་ཡོད་རེད། ཁ་ལག་འདི་ཡ་ཡུ་ཞིམ་པོ་འདུག་ལབ་འགྲོ། ཡ་ཡུ་དཔེ་ལབ་དེ་དབྱིན་ཇི་ནང་ང་ཚོ་ག་རེ་བེད་སྤྱོད་བྱེད་སྲོལ་ཡོད་རེད་ཞུས་པ་ཡིན་ན། Very. Thank you very much. You are very kind. She is very beautiful. དེ་གའི་very, very, very ལབ་དེ་དཔེ་བེད་སྤྱོད་བྱེད་ཡ་གི་ང་ཚོ་གི་ཅིག་ཤོར་འགྲོ་ཉེན་འགྲོ་ཅིག་ཡོད་རེད་བ། ད་དེ་གའི་ཚང་མ་ང་ཚོ་very beautiful, very kind ལབ་དེ་གའི་ཚིག་very ལབ་ནས་བེད་སྤྱོད་བྱེད་མ་དགོས་པའི་ཐོག་ནས་དབྱིན་ཇི་ཁོ་རང་རང་གི་ཚིག་གཞན་པ་ང་ཚོ་ག་རེ་ལབ་ཆོག་གི་རེད། དེ་འདྲའི་གི་ཚིག་10་སྦྱང་གི་འདུག་ར། ད་ཚིག་10་གཅིག་པུ་ཅིག་མིན་པ་བྱས། ཚིག་10་དེ་གའི་གི་མཉམ་དུ་ལ་བརྗོད་པ་ཅིག་ནང་ལོགས་ལ་ཕར་ལབ་པ་རེད་ཅེ་ན་ང་ཚོ་ག་འདྲ་བྱས་ནས་ལབ་ཐུབ་ཀྱི་རེད། བེད་སྤྱོད་ག་འདྲ་ཡོད་རེད་ལབ་ཆོག་ར། དེ་གའི་ཚང་མ་སྐོར་ལ་སྦྱང་ཡ་ཡིན། ཨ་ནི་གལ་སྲིད་ལྷན་རྒྱས་ཚོ་གི་ཚིག་10་དེ་གའི་ག་རེ་ཡིན་པ་ཅིག་མཁྱེན་འདོད་ཡོད་པ་ཡིན་ན་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་། དེ་སྔོན་ལ་གལ་སྲིད་ལྷན་རྒྱས་ཚོ་ང་ཚོའི་ཅེ་ནལ་ཐོག་ལ་ཐེངས་མ་དང་པོ་ཕེབས་ཆ་འགྲོ་ཆགས་ཡོད་འདུག་ན། ཁམས་བཟང་། ངའི་མིང་ལ་སྐྱིད་འཛོམས་ཟེར་གྱི་ཡོད། ང་ཚོ་བདུན་ཕྲག་རྟག་པར་བོད་སྐད་ཐོག་ནས་དབྱིན་ཇི་སྦྱང་ཡ་གི་ལེ་ཚན་དེ་འདྲ་བཟོས་སྡོད་ཀྱི་ཡོད་རེད། གལ་སྲིད་ལྷན་རྒྱས་སོ་སོ་བོད་སྐད་ཤེས་ཀྱི་ཡོད་པ་དང་བོད་སྐད་ཐོག་ནས་དབྱིན་ཇི་སྦྱང་འདོད་ཡོད་པ་ཡིན་ན། དབྱིན་ཇི་གང་ཚོའི་ཅེ་ནལ་ཐོག་ལ་སབ་སི་ཀ་རའིབ་གནང་རོགས་གནང་ཞུ་ཡ་ཡིན་ར། ང་ཚོའི་གི་བརྙན་ཐུང་ལས་ཀྱི་ཉིན་མོ་དེ་གའི་ག་རེ་ག་རེ་ཆགས་བསྡད་ཡོད་རེད་ཞུས་པ་ཡིན་ན། གཟའ་ཟླ་བ། ཕུར་བུ། ཨ་ནི་ད་ཉི་མ་གསར་པ་བྱས་ཡོད་ར། སེ་ཊར་ཌེ་གཟའ་སྤེན་པ་ཕྱི་དྲོ་ཆུ་ཚོད་4་དང་ཕྱེད་ཀའི་ཐོག་སླེབས་ཀྱི་ཡོད་རེད། ལགས་སོ། ལྷན་རྒྱས་ཨ་ནི་བརྙན་ཐུང་འགོ་འཛུགས་ཀྱི་ཡིན། ལགས་སོ་ལྷན་རྒྱས། ད་ང་ཚོ་གི་ཚིག་དང་པོ་དེ་ག་རེ་བྱེད་ཞུས་པ་ཡིན་ན། Very fearful. Very fearful ལབ་དུས་དཔེ་ཞེད་སྣང་སྐྱེས་པ། ད་ང་ཚོ་གི་very fearful ལབ་དེ་གི་ཚབ་ལ་ག་རེ་ལབ་ཆོག་གི་རེད་ཞུས་པ་ཡིན་ན། Afraid. Afraid ལབ་དུས་ཙམ་པོ་ལ་ད་ང་ཚོ་གི་ཞེད་སྣང་སྐྱེ་བ་ལབ་དེ་ལ་གོ་འགྲོ་གི་རེད་བ། ད་དེ་བརྗོད་པ་ནང་ལ་ཕར་ཅིག་ལབ་པ་རེད་ཅེ་ན། Those animals were more afraid of her than she of them. སེམས་ཅན་དེ་གའི་ཕ་གི་སེམས་ཅན་དེ་གའི་གིས་མོ་ལ་མང་བ་ཞེད་ཤག་ལབ་ཀྱི། མོ་རང་གིས་ཕར་སེམས་ཅན་དེ་གའི་ལ་ཞེད་པ་ལས་སེམས་ཅན་དེ་གའི་གིས་ཚུར་མོ་ལ་མང་བ་ཞེད་ཤག་ལབ་ཀྱི་ཡོད་རེད་བ། འདུག་སེ་བྱེད་དུས་ང་ཚོ་afraid ལབ་དེ་ཞེད་སྣང་སྐྱེ་བ་ལབ་དེ་ལ་གོ་འགྲོ་གི་ཡོད་རེད། ལགས་སོ་ལྷན་རྒྱས། ད་ང་ཚོ་གི་ཚིག་གཉིས་པ་དེ་ག་རེ་བྱེད་ཞུས་པ་ཡིན་ན། Very angry. Very angry ལབ་དུས་རླུང་ཞེ་པོ་ལངས་པ། དཔེ་རླུང་ལངས་པ། དཔེ་སྤྲོ་ལངས་པ་ལབ་དེ་ཆགས་ཀྱི་ཡོད་རེད་བ། ད་འདི་གི་ཚབ་ལ་ང་ཚོ་ག་རེ་བེད་སྤྱོད་བྱེད་ཆོག་གི་ཡོད་རེད་ཞུས་པ་ཡིན་ན། Furious. Furious. ད་འདི་བརྗོད་པ་ཞིག་ནང་ཕར་འདུག་སེ་ལབ་པ་རེད་ཅེ་ན། He threw himself down, squeezed his head, furious at his own weakness. ཁོ་ཁོ་རང་ཁོ་རང་མར་གཡུགས་ལབ་ཀྱི་ཡོད་རེད་བ། ཁོ་རང་ཁོ་རང་མར་རིལ་སོང་ལབ་ཀྱི་ཡོད་རེད། ད་ཁོ་རང་ཁོ་རང་མར་རིལ་བ་བྱས་ཀྱི་ཡོད་རེད་བ། དེ་འདྲ་བྱས་ཁོ་རང་མགོ་དེ་ཁོ་རང་གིས་བཙིར་རེད་བ། ཨ་ནི་ཁོ་ག་རེ་བྱས་རེད། Furious at his own weakness. ཁོ་ཁོ་རང་ཁོ་རང་ལ་ནོར་འཁྲུལ་དང་ཞན་པའི་ཆ་ཅིག་ཡོད་རེད་བ། འདི་ལ་ཁོ་རང་ཁོ་རང་རླུང་ལངས་ཤག་ལབ་ཀྱི་ཡོད་རེད་བ། དེ་དུས་ང་ཚོ་furious ལབ་དེ་ག་རེ་གོ་འགྲོ་གི་ཡོད་ལབ་ན། Very angry. ལགས་སོ་ལྷན་རྒྱས། ད་གསུམ་པ་དེ་ལ་ང་ཚོ་གི་དཔེ་སྡུག་ཅག་ལབ་དེ་ལ་ང་ཚོ་གི་ག་རེ་ལབ་ཡོད་ལབ་ན། སྤྱིར་བཏང་ནས་ང་ཚོ་གི་very bad ལབ་ཡོད་རེད་བ། ད་very bad ལབ་དེ་གི་ཚབ་ལ་ང་ཚོ་ཨིན་ཇི་ནང་ག་རེ་ལབ་ཆོག་གི་རེད་ཞུས་པ་ཡིན་ན། Awful. Awful རེད་བ། ད་དེ་བརྗོད་པ་ཞིག་ནང་ཕར་འདུག་སེ་ལབ་པ་རེད་ཅེ་ན། I feel awful about forgetting her birthday. རེད་བ། ངེད་ཀྱིས་མོའི་གི་སྐྱེས་སྐར་དེ་དྲན་པ་བརྗེད་པ་དེ་ལ་ང་དཔེ་སྡུག་ཅག་ཚོར་གི་འདུག Awful ལབ་དུས་ང་ཚོ་གི་very bad ལབ་ནས་མཚོན་འགྲོ་གི་ཡོད་རེད། ལགས་སོ་ལྷན་རྒྱས། ད་ཚིག་བཞི་པ་དེ་ལ་འགྲོ་གི་ཡིན། ད་བཞི་པ་དེ་ལ་ངེད་ཀྱིས་very big དཔེ་ཆེན་པོ་ལབ་ཀྱི་ཡོད་རེད་བ། འདི་གི་ཚབ་ལ་ང་ཚོ་གི་ཨིན་ཇི་ཚིག་གཞན་པ་ག་རེ་བེད་སྤྱོད་བྱེད་ཆོག་གི་ཡོད་རེད་ཞུས་པ་ཡིན་ན། Massive. Massive ལབ་དེ་ལྟ་གི་ཡིན། ད་massive ལབ་དེ་བརྗོད་པ་ཞིག་ནང་ཕར་འདུག་སེ་ལབ་པ་རེད་ཅེ་ན། Many of his films have become massive hits. Hits ལབ་ན་དཔེ་ཡག་པོ་སྐད་གྲགས་འགྲོ་བ་དེ་ལབ་ཀྱི་རེད་བ། ཁོས་ཀྱི་ལྟད་མོ་མང་ཆེ་བ་ཅིག་གློག་བརྙན་མང་ཆེ་བ་ཅིག་ག་རེ་དཔེ་སྐད་གྲགས་ཆེན་པོ་འགྲོ་རེད། Massive རེད་བ། འདུག་སེ་བྱས་ནས་ང་ཚོ་གི་massive ལབ་དེ་very big གི་དོན་དག་དེ་ལ་མཚོན་འགྲོ་གི་ཡོད་རེད། ལགས་སོ་ལྷན་རྒྱས། ད་ཚིག་ལྔ་པ་དེ་ལ་ང་ཚོས་ཀྱི་very boring དཔེ་ཉོབ་ཏོ་ཡོད་ལབ་ཤག་འདི་ལྟ་གི་ཡིན་ད་རེད་བ། ད་དཔེ་ཉོབ་ཏོ་ཡོད་པ་དེ་ལ་very boring རྟག་པ་འདི་རང་མ་ལབ་པ་བྱས་ང་ཚོ་གི་མཚམས་མཚམས་ག་རེ་ལབ་ཆོག་གི་ཡོད་རེད། Dull. Dull. ད་འདི་བརྗོད་པ་ཞིག་ནང་ཕར་འདུག་སེ་ལབ་པ་རེད་ཅེ་ན། Tenzin said, "My job is dull and I want to quit it." རེད་བ། བསྟན་འཛིན་གྱིས་ག་རེ་ལབ་རེད། ངའི་job དེ་དཔེ་dull དཔེ་ཉོབ་ཏོ་འདུག very boring རེད་ཤག་ཟེར་བ། ང་དེ་གཡུག་སྙིང་བྲོ་གི་འདུག་ལས་ཀ་དེ་གློད་སྙིང་བྲོ་གི་འདུག་ལབ་སོང་ཟེར་བ། དེ་ང་ཚོས་ཀྱི་very boring ལབ་དེ་ལ་ག་རེ་གི་བེད་སྤྱོད་བྱེད་རེད། Dull ལབ་ནས། ལགས་སོ་ལྷན་རྒྱས། ད་དྲུག་པ་དེ་ལ་ང་ཚོས་ཀྱི་very cold དཔེ་གྲང་མོ་ཡོད་པ་དེ་ལབ་དེ་ལ་ལྟ་གི་ཡིན་ད་རེད་བ། ད་ག་དུས་ནས་ཡང་very cold ལབ་ནས་བེད་སྤྱོད་མ་བྱེད་པ་བྱས། མཚམས་མཚམས་ལྷན་རྒྱས་ཚོ་གིས་ད་ཨིན་ཇི་ཏིས་ཅིག་ཡས་ཡོད་པ་འདྲ་ཞིག་སྟོན་དགོས་བསམ་པ་རེད་ཅེ་ན་ག་རེ་ལབ་ཆོག་གི་རེད། Freezing. Freeze ལབ་ན་སྤྱིར་བཏང་ནས་ང་ཚོ་འཁྱག་པ་གི་སྒང་ལ་གྲང་ལོ་འཁྱག་པ་ཆགས་ཡ་དེ་ལ་freezer ལབ་འདུག་ར། Freeze ལབ་ན་དཔེ་གྲང་མོ་ད་འཁྱག་པ་འདྲ་ཡོད་པ་ལབ་འདྲ་ཅིག་ལ་གོ་འགྲོ་གི་འདུག་ར། Freezing ལབ་དུས་དཔེ་གྲང་མོ་ཡོད་པ་very cold གི་ཚབ་ལ་བེད་སྤྱོད་བྱེད་ཆོག་གི་ཡོད་རེད། ད་བརྗོད་པ་ཞིག་ནང་ཕར་འདུག་ལས་སླ་པོ་ཅིག་ལབ་པ་རེད་ཅེ་ན། It's freezing in here. ར། དེ་ལ་ག་རེ་འདུག་དཔེ་ གྲང་མོ་འདུག Right? It's freezing in here. Freezing ལབ་དུས་དཔེ་གྲང་མོ་ཡོད་པ་དེ་ལ་གོ་འགྲོ་སོང་ར། Very cold གི་ཚབ་ལ་བེད་སྤྱོད་བྱེད་ཆོག་གི་ཡོད་རེད། ལགས་སོ་ལྷན་རྒྱས། ད་ཚིག་བདུན་པ་དེ་ལ་ང་ཚོ་གི་ very creative ལབ་དེ་གི་ཚབ་ལ་ག་རེ་བེད་སྤྱོད་བྱེད་ཆོག་གི་ཡོད་པ་ལབ་དེ་ལ་ལྟ་གི་ཡིན་ད་ར། སྤྱིར་བཏང་ནས་ very creative ལབ་དུས་ creative ལབ་དུས་ག་རེ་ཅིག་རྣམ་དཔྱོད་དང་ལྡན་པའི་ཐོག་ནས་ཅིག་གསར་པ་བཟོ་ཡ་ཡིན་ནའི་རེད། རྩལ་འདྲ་མི་འདྲ་བེད་སྤྱོད་བཏང་ནས་ཅིག་བཟོ་སྐྲུན་བྱེད་ཡ་འདྲ་ཞིག་འདུག་ར། འདི་ལ་ང་ཚོ་གི་ creative ཚ་བོ་ཡོད་པ་ལབ་ར། ད་ very creative ལབ་དུས་མི་དེ་དཔེ་ creative ཡོད་རེད་ལབ་དུས་ཙམ་པ་ཁོས་ཀྱི་རྣམ་དཔྱོད་དང་ལྡན་ནས་ཅིག་ཐབས་ཤེས་ཡིན་ནའི་དཔེ་སྙིང་རྗེ་མོ་འདྲ་ཅིག་གསར་པ་འདྲ་ཅིག་བཟོ་དགོས་ཡོད་ནའི་རེད། ཐབས་ཤེས་བཟང་པོ་འདྲ་ཅིག་དང་རྣམ་དཔྱོད་དང་ལྡན་པའི་ཐོག་ནས་རྩལ་གྱི་ཐོག་ནས་ཅིག་བྱས་བྱོས་རོགས། འདི་ལ་ང་ཚོ་གི་ very creative ལབ་ཆོག་ར། ད་ very creative དེ་གི་ཚབ་ལ་ང་ཚོ་ག་རེ་བེད་སྤྱོད་བྱེད་ཆོག་ཡོད་ལབ་ན། མི་གཅིག་གིས་སོ་སོ་རྩལ་དང་རྣམ་དཔྱོད་དང་བེད་སྤྱོད་བྱས་ནས་ཅིག་གསར་པ་འདྲ་བཟོ་ཡ་འདྲ་ཅིག་ཡོད་པ་ཡིན་ན་འདི་ལ་ innovative། Innovative ལབ་ཡོད་རེད་བ། ད་ innovative ལབ་དེ་ང་ཚོ་བརྗོད་པ་ཞིག་ནང་ཕར་འདུག་སེ་ལབ་པ་རེད་ཅེ་ན། I want to create something truly innovative here, but everybody wants me to fail. རོ། ངེད་ཀྱིས་དེ་ལ་ག་རེ་ཅིག་དཔེ་བཟོ་སྐྲུན་བྱས་ཏེ་གསར་པ་དཔེ་ཡག་པོ་ཅིག་བཟོ་སྙིང་བྲོ་གི་འདུག་རོ། ཡིན་ན་ཡང་ག་འདྲ་རོ་ཞིག་ལ་དེ་ལ་མི་ཚང་མ་ང་དེ་ fail ཆགས་ཡོད་པ་མཐོང་སྙིང་བྲོ་གི་ཡོད་ས་རེད་རོ། ངེད་ཀྱིས་དེ་བྱེད་མ་ཐུབ་ན་བསམ་གྱི་ཡོད་ས་རེད་ལབ་བྱས་རོ། དེ་དུས་ང་ཚོ་ innovative ལབ་དེ་ very creative ལ་གོ་འགྲོ་གི་ཡོད་རེད། ལགས་སོ་ལྷན་རྒྱས། ད་ཚིག་རྗེས་མ་ཚིག་བརྒྱད་པ་དེ་ལ་ང་ཚོ་གི་ very cute ལབ་དེ་གི་ཚབ་ལ་ག་རེ་བེད་སྤྱོད་བྱེད་ཆོག་གི་ཡོད་མེད་ལྟ་གི་ཡིན་ད། Very cute ལབ་དུས་ཙམ་པ་སྤྱིར་བཏང་ནས་ང་ཚོ་དཔེ་ཤ་ཚ་མོ་ཡོད་པ། དཔེ་སྣང་བ་འདྲ་བོ་ཤ་ཚ་མོ་ཡོད་པ་ལབ་དེ་ལ་གོ་འགྲོ་གི་ཡོད་རེད་པ། ད་འདི་ very cute གི་ཚབ་ལ་ང་ཚོ་ག་རེ་བེད་སྤྱོད་བྱེད་ཆོག་གི་ཡོད་རེད་ཞུས་པ་ཡིན་ན། Adorable། Adorable། ར། ད་འདི་བརྗོད་པ་ཞིག་ནང་ཕར་ལབ་པ་རེད་ཅེ་ན། Your smile is adorable། ར། ཁྱེད་རང་གི་འཛུམ་མདངས་འདི་ག་འདྲ་འདུག་ལབ་ན་དཔེ་ཤ་ཚ་མོ་འདུག་ཡིད་དབང་འཕྲོག་ཡ་འདྲ་བོ་ཞིག་འདུག་ལབ་བྱས་ར། དེ་འདྲ་འདྲ་བོ་ཅིག་ཡིན་ད། ལགས་སོ་ལྷན་རྒྱས། ད་ཚིག་དགུ་པ་དེ་ལ་ང་ཚོ་གི་ very evil ལབ་དེ་ལྟ་གི་ཡིན་ད། Evil ལབ་དུས་སྤྱིར་བཏང་ནས་ག་རེ་ལབ་ཀྱི་ཡོད་རེད་ཞུས་པ་ཡིན་ན་ངན་པ་ལབ་དེ། སྡུག་ཅག་ངན་པ་ལབ་བྱས། ད་ very evil ལབ་དེ་གི་ཚབ་ལ་དཔེ་ངན་པ་ཡོད་རེད་ལབ་བྱས་ར། དེ་གི་ཚབ་ལ་ང་ཚོ་ག་རེ་བེད་སྤྱོད་བྱེད་ཆོག་གི་ཡོད་རེད་ཞུས་པ་ཡིན་ན། Wicked། Wicked ལབ་ནས་ལབ་ཆོག་གི་རེད་ར། བརྗོད་པ་ཞིག་ནང་ཕར་འདུག་སེ་ལབ་པ་རེད་ཅེ་ན། A wicked odor was coming from the closet། ར། མོས་ཀྱི་དུག་ལོག་བཞག་ས་དེ་ནི་ག་རེ་འདུག་དུག་ལོག་བཞག་ས་དེ་ནི་དྲི་མ་དཔེ་ངན་པ་ཅིག་ཁ་གི་འདུག Odor ལབ་ན་དྲི་མ་ངན་པ་ལབ་ར། ཨ་ནི་ a wicked odor was coming from the closet ལབ་དུས་ཙམ་པ་ལ་དུག་ལོག་བཞག་ས་དེ་ནི་ག་རེ་འདུག Cupboard ལབ་བྱས་དེ་འདྲ་འདྲ་བོ་ཅིག་ལབ་ཡོད་རེད་ར། དེ་འདྲ་ཅིག་ནི་ག་རེ་འདུག་དྲི་མ་དཔེ་ངན་པ་ཅིག་ཁ་གི་འདུག་དཔེ་ངན་པ་ཅིག་སླེབས་ཀྱི་འདུག་ལབ་བྱས་ར། དེ་གོ་འགྲོ་གི་ཡོད་རེད། ལགས་སོ་ལྷན་རྒྱས། ད་ང་ཚོ་གི་ཚིག་མཐའ་མ་དེ་སླེབས་ཡོད་རེད་ར། ཚིག་10་པ་དེ་ལ་ངས་ག་རེ་བཤད་ཀྱི་ཡིན་ཞུས་པ་ཡིན་ན། Very hungry། དཔེ་གྲོད་ཁོག་ལྟོགས་པ། དཔེ་གྲོད་ཁོག་ལྟོགས་ཀྱི་འདུག I'm very hungry ལབ་དེ་གི་ཚབ་ལ། Very hungry གི་ཚབ་ལ་ག་རེ་བེད་སྤྱོད་བྱེད་ཆོག་གི་ཡོད་རེད་ཞུས་པ་ཡིན་ན། Starving། Starving། ར། བརྗོད་པ་ཞིག་ནང་ཕར་བེད་སྤྱོད་བྱས་པ་ཡིན་ན། I am starving. I haven't had anything since morning. ར། ང་གྲོད་ཁོག་ལྟོགས་ནས་ཤི་འགྲོ་འདུག་དཔེ་གྲོད་ཁོག་ལྟོགས་ཀྱི་འདུག་ར། ང་ཞོགས་པ་ནས་གད་ཀུ་ཅིག་ཟ་མེད་ལབ་བྱས་ར། དེ་དུས་ང་ཚོ་ starving ལབ་དེ་ very hungry གི་ཚབ་ལ་དཔེ་གྲོད་ཁོག་ལྟོགས་པ་ལབ་དེ་གི་ཚབ་ལ་བྲིས་རེད། གཉིས་ཀ་གི་གྲོད་ཁོག་ལྟོགས། དཔེ་གྲོད་ཁོག་ལྟོགས་པ་ལབ་དེ་ལ་གོ་འགྲོ་གི་ཡོད་རེད། ད་གཅིག་པ་གཅིག་རྐྱང་རེད་ར། ལགས་སོ་ལྷན་རྒྱས། ཨ་ནི་ད་རིང་གི་བརྙན་ཐུང་འདི་རང་ཙམ་ཡིན། ད་རིང་གི་སློབ་ཚན་འདི་རང་ཙམ་ཡིན། ད་རིང་གི་བརྙན་ཐུང་འདི་གི་ད་དམིགས་ཡུལ་གཙོ་བོ་ག་འདྲ་འདྲ་བོ་ཅིག་རེད་ཞུས་པ་ཡིན་ན། ང་ཚོ་གི་ཚིག་གང་མང་མང་ཅིག་ཕྱུག་ཏུ་འགྲོ་ཡ་འདྲ་བོ་ཅིག་དང་དེ་འདྲ་འདྲ་བོ་ཅིག་ལ་ད་དམིགས་ཡུལ་འགྲིམ་རྒྱུ་འདྲ་བོ་ཅིག་ཡིན། ཨ་ནི་གལ་སྲིད་ལྷན་རྒྱས་ཚོ་གི་བརྙན་ཐུང་འདི་ཅིག་ཕན་ཐོགས་པོ་བྱུང་སོང་འདྲ་བོ་ཅིག་བསམ་པ་ཡིན་ན། མཆན་གྱི་སྡེ་ཚན་ནང་ཡིན་གཅིག་ཅིག་བྲིས་རོགས་བྱེད། ཨ་ནི་ང་ཚོ་གི་དེ་འདྲའི་བརྙན་ཐུང་འགོ་ནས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 ་ཡང་བསྐྱར་ཡང་བཏང་ཆོག་རེད་ར། ལགས་སོ། འདི་ག་རང་ཙམ་ཡིན། ལྷན་རྒྱས་ཚོ་གི་འདི་བར་དུ་བརྙན་ཐུང་གཟིགས་བཞུགས་ཡོད་པ་ཡིན་ན་སྙིང་ཐག་པ་ནས་བཀའ་དྲིན་ཆེ། མ་ཕེབས་སྔོན་ལ་གལ་སྲིད་ལྷན་རྒྱས་ཚོ་སབ་སི་ཀ་རའིབ་གནང་རྒྱུ་ཡིན་ན་ཡིན་གཅིག་སབ་སི་ཀ་རའིབ་གནང་ནས་ཕེབས་རོགས་གནང་། འདི་ང་ལ་དཔེ་ཕན་ཐོགས་པོ་འདྲ་བོ་ཅིག་བྱུང་གི་འདུག་དེ་འདྲ་འདྲ་བོ་ཅིག་ཡིན། ཨ་ནི་གལ་སྲིད་སབ་སི་ཀ་རའིབ་གནང་ཚར་རྒྱུ་ཅིག་ཡིན་པ་ཡིན་ན་བཀའ་དྲིན་ཆེ། ང་ཚོ་མཉམ་དུ་དུས་རྟག་ཏུ་འདུག་ཐུགས་སྣང་ཆེ་བ་དེ་ལ་ཨིན་ཇི་སྦྱང་ཡ་དེ་ལ་ར། ལགས་སོ་ལྷན་རྒྱས། ཨ་ནི་ཚང་མ་ལྕགས་པོ་བཞུགས་གོ། ང་ཚོ་མཉམ་དུ་ཨིན་ཇི་སྦྱང་ནས་བཞུགས་རོགས་གནང་། རྗེས་མ་ལེ་ཚན་གཅིག་བར་དུ་ལ་ལྷན་རྒྱས་ཚང་མ་ལྕགས་པོ་བྱས་ནས་བཞུགས་གོ།